ཀྲུའུ་ཀྲིན་ལགས། སྔོན་ཁོང་གིས་ང་ཚོའི་སྤོ་ལོ་བཏོན་སོང་། ཁྱེད་ཚོ་འདྲིས་མེད་པ་འདི་འདྲས་ག་འདྲས་རེད་ཨ། མིའི་ཚལ་ཞིང་ནང་ལ་གད་སྙིགས་གཡུག་མཁན་ཡོད་རེད་པས། སོ་སོ་བསྡད་ས་མི་བཞག་རོ། གལ་སྲིད་ཁྱེད་ཚོ་སོ་སོའི་ཚལ་ཞིང་ནང་ལ་ཡ་གད་སྙིགས་འདི་འདྲས་གཡུག་པ་ཡིན་ན་ཁྱེད་ཚོ་རླུང་ལངས་ཀྱི་རེད་པ། ཨ། ཕར་ལོག་བྱས་མྱུལ་ཞིབ་ཡིག་ཆ་གཏིང་ཟབ་ཙམ་བྲིས་ཤིག་ངས་ཕྱི་ལ་བྱ་བྱས་བཟོ་གྲྭ་ཡོངས་ཀྱི་ལས་མི་ཡང་ལྟར་བཅུག་ཡིན། ངེས་བྱས་ཨ། ང་ཚོས་བཟོ་ཞིང་འབྲེལ་བ་ཟབ་རུ་བཏང་དགོས་རེད། ག་རེ་བཟོ་ཞིང་འབྲེལ་བ། ང་ཚོའི་ཞིང་པ་ཡིན། བྱས་ན་དེ་བས་བསམ་ཤེས་བྱ་དགོས་རེད་པ། དགུང་ལོ་མཐོ་པོ་འདི་འདྲས་ལས་སླ་པོ་ཡོད་རེད་པས་ཨ། ཁྱེད་ཚོ་ཚང་མས་སྤོ་ཞུས་ལགས་ལ་དགོངས་དག་ཞུས་ཤིག་སྤོ་ཞུས་ལགས་དགོངས་པ་མ་ཚོམས། ལོག་ཚུལ་ཤེས་ཀྱི་ཡོད་པས། ཞྭ་མོ་ཕུད་བྱས་ཡང་བསྐྱར་ལབ། སྤོ་ཞུས་ལགས་དགོངས་པ་མ་ཚོམས། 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 པཱ་ལགས། ང་ད་ལྟ་ཤི་མེད། པཱ་ལགས། ལས་ཀ་བྱེད། ཧ། པར་དུ་འདི་ཡིན་ན། སྤོ་བོ་ཚ་ལ་གཤིས་ཀ་ངན་པ་ཞིག་རེད། རང་གིས་གུས་གུས་ཞུམ་ཞུམ་བྱེད་དང་ཁོ་ཞེ་པོ་ཅིག་ཡིན་བསམ་གྱི་རེད། ཡིན་ནའི་ལས་དགྲ་གསར་པ་ལས་གྲོགས་པོ་འདྲེན་ན་དགའ་གི་རེད། ངས་ད་དུང་ས་ཞིང་བཤུ་ཡག་སྐོར་དེ་རེ་སྒུག་ཡོད། ངས་འདུག་བལྟས་ན་ཁྱེད་རང་གིས་སྐུ་རྗེས་སུ་ལབ་ནས་ས་ཞིང་དེ་ཁྱེད་རང་ལ་ཡ་བརྒྱུད་བཤུག་བྱེད་ཀྱི་མ་རེད། ཞུས་མོག་གིས་ས་ཞིང་ལ་ཡ་བརྩེ་དུང་ཞེ་དྲག་ཡོད་རེད། ཞུས་མོག་གིས་ས་ཞིང་ལ་བརྩེ་པོ་མེད་པ་ཡིན་ན། སྤྱང་ཀིས་ཤ་ལ་མ་དགའ་བ་དང་གཅིག་པ་གཅིག་རྐྱང་རེད། ཁོང་གི་ལས་ལ་ད་ག་ལས་བཀོད་ཡོད་མ་རེད། ཡིན་ནའི་ཏག་ཏག་ང་དང་ཐུག་པ་རེད། མི་ང་ཡིན་ན་ས་ཞིང་དང་ལས་འབྲེལ་ཁྱོན་ནས་མེད། ངའི་ལས་དབང་དེ་རེད། ཤོག་གུ་བཟོ་གྲྭ་རེད། འོ་རེད། དགོང་དག་བའི་ལིན་རྫོང་ནས་ཡོང་གི་རེད། རང་ང་དང་མཉམ་པོ་སྣེ་ལེན་བྱེད་ག་འགྲོ། སྣེ་ལེན་ཞུས་པ་ད་གལ་མི་འདུག་ཡིན་ནའི་ང་ཡང་ཆང་རག་བཏུང་ནུས་མི་འདུག་ཨ། ང་ཨ་རག་བཏུང་བ་ཡིན་ན། སུའུ་ཀྲེན་གྱིས་ང་ནང་ལོག་བཅུག་མ་རེད། ཆབ་ཆུང་རང་རེད། ད་ཡིན་ན་ལོ་ཚོ་གོ་ལ་རོགས་པ་རག་ཤག་པཱ་ལགས། མི་ཚོས་ཁྱེད་རང་ལ་དངུལ་ཡང་སྐྱིན་པོ་སྤྲད་པ་རེད། དགོངས་དག་ཡང་ཞུས་པ་རེད། ཁྱེད་རང་ད་དུང་ང་ང་གནང་བ་ཡིན་ན། ཏོག་ཙམ་ཐལ་དྲགས་མི་འདུག་གས་ལགས། ཧ། དེ་རིང་དོན་དག་འདི། ངས་དེའི་ཁ་ཡ་བྱས་རླུང་ཞིག་བསྟན་དགོས་བསམ་བྱུང་། ངས་ཤོག་གུའི་བཟོ་གྲྭ་འདི་རྒྱུན་རིང་པོ་བསྒོམས་པ་ཡིན། རྒྱུན་རིང་པོ་བཟོད་སྒོམ་བྱས་པ་ཡིན་ད། ཁོ་ཀྲང་པའེ་རུ་གིས་ངའི་ས་ཞིང་ཟིན་པས་མ་ཟད་ང་ས་ཞིང་བཏབ་ཡ་མེད་པ་བཟོས་སོང་། ད་ལྟ་ཤོག་གུའི་བཟོ་གྲྭ་འདི་ཡང་ལིའུ་ཤི་གཙང་པོའི་ནང་སྐྱག་གཅིན་ལུས། ང་ས་ཞིང་རག་པ་ཆ་བཞག་ནས་བཏབ་ཐུབ་མ་རེད་པ། ངས་རྔམ་བརྗིད་མ་གཏོགས་སྒོ་རྒྱབ་བཅུག་པཱ་ལགས། ཁྱེད་རང་ཞིང་པ་རྒན་གོག་ཅིག་གིས་ཤོག་གུ་བཟོ་གྲྭ་སྒོ་རྒྱབ་རུ་བཅུག་ཐུབ་ཀྱི་རེད་པས། ཁྱེད་རང་དོན་དག་སྒྲུབ་དགོས་ཡོད་ན་ཞུས་ཅིན་འཚོལ་ག་ཐད། ཁྱེད་རང་མ་ཉེབ་ནང་ལ་ཤོག་གུ་བཟོ་གྲྭ་དེ་ཞུས་ཅིན་ཁོང་ཚོས་བཙུགས་པ་རེད་ད། དེ་སུས་བརྒྱབ་ཡོད་ནའི་ང་ཇུས་གཏོགས་མེད། ངས་བཟོ་གྲྭ་དེ་སྒོ་རྒྱབ་ཡག་གི་འཇོན་ཐང་མེད་ནའི། ང་ཀྲང་པའེ་རུ་ཁོ་གནས་བཟོད་མ་བདེ་བ་བཟོ་ཡ་ཡོད། ཧ། ཁོས་ང་གནས་བཟོད་མ་བདེ་བ་བཟོས་པ་ནང་བཞིན་ཕར་བཟོ་རྒྱུ་རེད། འོ་ཙི། སྤྱང་བཤད་བཏང་ན་སྤྱང་ཀི་ལས་ས་དེ་རེད་ཤག་ཞུས་ཅིན་ལོག་ཡིན་པས། ཨ་ཅག་ཞུས་ཀྲེན། ག་རེ། པཱ་ལགས་ཡང་ག་རེའི་ཆེད་དུ་སྐུ་རླུང་བཤམས་རེད། ག་རེའི་ཆེད་དུ་ཨེ། ཤོག་བུའི་བཟོ་གྲྭ་འདི་རེད་བ། ཧ། བཟོ་གྲྭ་འདིས་ང་གསོན་པོ་དེར་བཅུག་མི་འདུག་ཨ། ཡང་བཙོག་ཆུ་བཤང་ཡའི་ཆེད་དུ་རེད་པས། ཕྱེད་ཀ་རེད། ཕྱེད་ཀ་མ་རེད། དེའི་ཁ་ཡ་བྱས་རླུང་ལྡིང་དགོས་རེད། ས་ཞིང་ཟིན་པ་དང་ཆུ་རྙོག་གློད་ཡག་དེ་པཱ་ལགས་ཀྱི་སེམས་ནད་ཆགས་ཤག་དེ་རིང་བཟོ་གྲྭའི་ནང་གི་གཞོན་ནུ་རླུང་རྟ་འཆང་མཁན་ཁ་ཤས་ཅིག་གིས་པཱ་ལགས་ལ་སུན་པོ་བཟོས་ཤག་བྱས་ཙང་རླུང་སྐད་དེ་འདྲས་རེད། ལྟོས་དང་། ངས་འདི་དང་བསྟུན་བྱས་རྙོག་དྲ་བསླངས་མེད། ཧ། ཞུས་ཅིན། ངས་རང་ལ་བཤད་གོ། རང་གིས་གང་མགྱོགས་བསམ་བློ་བཏང་བྱས་བཟོ་གྲྭ་འདི་སྒོ་རྒྱབ་བཅུག་རོགས། ཆག་སྒོ་འདི་རང་གིས་འཁྱེར་ཡོང་བ་རེད། རང་གིས་འགན་འཁྱེར་བྱས་ཐག་བཅད་དགོས་ཡོད། པཱ་ལགས། ང་ཚུར་ལོག་ཡོང་རྗེས་གནད་དོན་ཐག་གཅོད་བྱེད་ག་ཡོང་བ་ཡིན། དངོས་གནས་བྱས་ན་བཟོ་གྲྭ་གཉེར་ཡས་སྐྱོན་གང་ཡོད་མ་རེད། ནོར་ཉེན་དང་བཟོ་གྲྭ་དོ་དམ་བྱེད་མཁན་དེ་རེད་ཤག་བཙོག་ཆུ་བཅོས་སྒྲིག་བྱེད་ཡས་ཡོད་རེད་པས། ང་ཡོང་རྗེས་ཀྲེན་པའེ་རུང་དང་གནས་ཚུལ་དེ་སྐད་ཆ་བྱེད་ག་ཡོང་བ་ཡིན། ད་གིན་ངས་ག་ས་ག་ལ་འཚོལ་བ་ཡིན་ཏེ་མཐོང་མ་བྱུང་། ཨ་ཅག་ཀྲེན་པའེ་རུང་ག་པར་ཕྱིན་པ་ཧ་གོ་བྱུང་ངས། ཕལ་ཆེར་དོན་དག་སྒྲུབ་ག་ཕྱིན་མེད་འགྲོ། ངས་ཧ་གོ་མ་བྱུང་། མིང་ཅང་ཡང་ལོག་ཡོང་ཉེན་མི་འདུག་ཨེ། ཞུས་ཅིན། ཁ་ལག་ཟས་པས། འགྲོ། ཁ་ལག་ཟ་འགྲོ། ཁོ་ག་པར་འགྲོ་གི་རེད། ཏན་ཏན་ཀྲེན་པའེ་ཤང་གི་ཚང་རྫོར་པོ་དེ་ནང་ཕྱིན་པ་རེད། ཨ་རེད་ད་ཏྲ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 ། ཁམས་བཟང་ཁམས་བཟང་དྲུང་བདག་ཁ་ལག་ཟས་པས། ད་ཏྲ། ཡ་ཡ་ཡ་ཡིན་ད། རང་ཤེས། ཡིན་ད། ཡ་བཏུང་ཡ་མང་ཆགས་ཤག་ངས་ཁོ་རང་ཚོ་ཐང་ཅིག་རྒྱག་གོ། ཤེས་སོང་། དངོས་གནས་བཏུང་ཡ་མང་ཆགས་ཤག་གཅུང་པོ་བའི་ལེ། ཨ་ཅག་གིས་ཟ་ཁང་འདི་བཙུགས་རྗེས་ཁྱེད་ཚོའི་རྫོང་གི་ཁ་ལག་དང་བསྡུར་ཡ་ག་པར་ཡོད་རེད། ཚལ་ཅིག་བཏང་ཅིག་རེད། ད་ག་སེ་ཅིག་ཟ་ཁང་ཅིག་དང་ཨ་ཅག་པ་ཤང་། ཤང་གིས་ཁ་ལག་ཞིམ་པོ་ཞེ་དྲག་བཟོས་ཤག་འདི་དངོས་གནས་ཤང་གྲོང་བྲོ་བ་རེད་འདུག་ག་ཡིན་ནའི་དྲང་པོ་བཤད་ན། ང་ཚོའི་ཞའོ་ནས་བཟོས་པའི་ཚལ་ལས་ལག་ཤེས་སྐྱོ་ཙམ་འདུག་ག་ད་ལྟ་ང་ཚོའི་གཅུང་པོ་བའི་ལེ་སྦྲང་རྩིའི་ནང་ལྡིང་བུ་ནང་བཞིན་རེད་ཤག་རང་ད་ལྟའི་བཟོ་ལྟ་དེ་གཅིག་དེ་དང་བདེ་སྐྱིད་དང་སྤྲོ་སྣང་ཚང་མ་འདུག་དང་ཐོག་རང་དང་ཞུས་ཚང་གི་ཞུས་ཆིན་དགའ་རོགས་སྒྲིག་དུས་འདི་འདྲ་ཞིག་ད་མེད་པ། བྱས་ཙང་ཅི། བློ་མཐུན་ཞུས་ཆིན་མཉམ་པོ་བསྡད་དུས། སྟོད་རང་ཕུད་བྱས་རྡོའི་སྒང་ལ་ཉལ་དང་ཆ་རེད། ཨ་ལོག་ག་འདྲས་ཤིག་བརྒྱབ་ནས་ན་ཟུག་བཏང་གི་རེད་ད། དེ་སྔོན་ཁང་ཆེན་དམར་པོའི་མིག་ལམ་ནང་ལ། ཇའོ་པའོ་ཡུས་ཀྱིས་བུད་མེད་ཟེར་ཆུ་ལས་གྲུབ་པ་རེད་ཟེར་གྱི་ཡོད་རེད། ང་ཡིད་ཆེས་མ་བྱུང་། ཞུས་ཆིན་ལྕགས་ལས་གྲུབ་རྒྱུ་རེད་འདུག་གྲང་ཤུར་ཤུར་དང་མཁྲེགས་པོ་དེ་འདྲ་རེད་ཤག་ཡིན་ནའི་ཞའོ་ནས་ངོ་ཤེས་པའི་རྗེས་ལ། ག་འདྲས་ཅིག་ལ་བུད་མེད་ཟེར་གྱི་ཡོད་པ་དང་། ག་འདྲས་ཅིག་ལ་གཤིས་ཀ་འཇམ་པོ་ཟེར་གྱི་ཡོད་པ་ངས་གཞི་ནས་ཤེས་སོང་། ཨ་ཙི་ཁོང་ཁྲོ་ལངས་མཁན་ཞིག་འདུག་ང་ཚོའི་ཞའོ་ཉེ་མཚམས་རེ་ཆུ་ཚན་དང་མཚམས་རེ་ཆུ་ཁོལ་འདྲ་པོ་བྱེད། དངོས་གནས་ཚོར་སྣང་འདི་ཨ་ཅག་པ་ཤང་རང་གིས་བཤད་པ་ནང་བཞིན་བདེ་སྐྱིད་དང་སྦྲང་རྩི་རེད་ཤག་ཚལ་དེ་ཚ་པོ་བཟོ་རྒྱུ་ཞིག་རྒྱབ་ད། ངས་རང་ཤེས་པ་འདི་རྒྱུ་ཞིབ་ཞིབ་པར་ད་ཤེས་སོང་ཡ། ད་ང་གཏོང་མེད། ཁ་ཅིག་རེད་པ། ཨ་ཙི་རྫོང་མོ་ཞུ་ལ། ཞུ་ད། སུན་པོ་བཟོས་སོང་། ཅོ་ཅོ་མགྱོགས་པོ་ཞལ་ཁ་ཤེས་ད། ཡ་སྡོད་ད་སྡོད་ད། མི་དགོས་མི་དགོས། སྐད་ཆ་ཚིག་ཁ་ཤས་བཤད་བྱས་འགྲོ་མཁན་ཡིན། བྱས་ན་ང་གཉིས་ལོག་འགྲོ་གི་ཡིན་ད། ང་ལོག་འགྲོ་ཡ་ཕྱི་དྲགས་ན་ཞུས་ཀྲེན་གྱིས་ང་མར་ཕུད་ཀྱི་རེད། ང་འགྲོ་གི་ཡིན། ཨོ་འོ་རེད། གཅུང་མོ་ཁྱེད་རང་གཉིས་ཀྱིས་མིང་བྱང་ནང་ལ་སྐྱེལ་ག་རྒྱུགས་ད། འགྲོ་གི་ཡིན་འགྲོ་གི་ཡིན། ཨོ་འོ་རེད། ང་སང་ཉིན་ཞོགས་ཀ་ཚོགས་འདུ་ཞུ། ངས་ཁྱེད་རང་གཉིས་དབུ་འགོ་བྱུང་མེད། ཧང་ཀྲང་བལ་ལ་རྫོང་དཔོན་ཞུས་ལ་ཁྱེད་རང་གཉིས་བཀའ་མོལ་གནང་ཞིག་རང་ཏོག་ཙམ་སྒུག་དང་། ང་ཚོ་ཤོག་བུ་བཟོ་གྲྭའི་སྐོར་བཤད་དོ། ཡོང་ང་། ཞུ་ད། སྐད་ཆ་རྡོག་རྡོག་བཤད་ཡིན། ཤོག་བུ་བཟོ་གྲྭའི་སྦགས་བཙོག་གནད་དོན་དེ། ངས་ཧྲུའུ་ཅི་ཡན་ལགས་བསམ་འཆར་བསྡུ་ལེན་བྱས་པ་ཡིན། ཁོང་གི་རྣམ་འགྱུར་མཐར་ཕྱིན་པ་རེད་ཤག་ངེས་པར་དུ་སྦགས་བཙོག་ཡོད་པའི་བཟོ་གྲྭ་དེ་གས། དུས་བཅད་བྱས་ལས་ཀ་མཚམས་འཇོག་བྱས་ཏེ་ལེགས་སྒྲིག་བྱེད་དགོས་རེད། དེ་གྱོང་གུན་ཆེན་པོ་རེད་ད། རྫོང་དཔོན་ཆེན་མོ་ཞུས་ལ། ཁྱེད་རང་བཟོ་ལས་ཐད་ཀྱི་དབུ་འཛིན་རེད། མཁྱེན་གསལ་རེད་པ། ངས་ཤེས་དགོས་བྱུང་། ཡིན་ནའི་ཧྲུའུ་ཅི་ཡན་ལགས་བཀའ་ལ་མ་ཉན་ན་ག་འདྲས། བྱས་ཙང་། ངས་རྫོང་ནས་ཡིག་ཆ་མ་བཏོན་གོང་ནས་སྦགས་བཙོག་གནད་དོན་ཐག་གཅོད་བྱེད་དགོས་བསམ་བྱུང་། གཅིག་ནས་བཟོ་གྲྭ་སྒོ་རྒྱག་མི་དགོས་ཡོང་གི་རེད་ལ། གཉིས་ནས། ཁེ་ལས་གཞན་དག་ལ་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཀྱི་རེད་པ། ང་ཚོས་ཁེ་ཕན་དང་སྦགས་བཙོག་གི་འགོ་ཁྲིད་ཀྱི་ཡོད་མ་རེད། ཁོར་ཡུག་སྲུང་སྐྱོབ་ཀྱི་འགོ་ཁྲིད་མཁན་ཞིག་བྱེད་དགོས་རེད། དགོངས་ཚུལ་དེ་ཡག་པོ་རེད། ཡིན་ནའི་ང་ཚོའི་བཟོ་གྲྭའི་འཕྲུལ་འཁོར་རྙིང་པ་ཆགས་པ་དེ་གནད་དོན་ཞིག་རེད། གལ་སྲིད་བརྗེ་དགོས་བྱུང་ན་དངུལ་དགོས་རེད། དེ་མིན་ཐེངས་གཉིས་པའི་ལས་གྲྭ་དེ་འགོ་ཚུགས་འགྲོ་ཡོད་རེད། དེ་ལས་དངུལ་དགོས་རེད། བྱས་ཙང་སྦགས་བཙོག་ཐག་གཅོད་བྱེད་ཡག་འཕྲུལ་འཁོར་བརྗེ་ཡག་ནུས་པ་མི་འདུག་ཧ། མ་གཞི་ང་ཚོ་དཔྱ་ཁྲལ་ཐོབ་མཁན་གཉིས་རེད། ཡིན་ནའི་ལས་ཕྱུག་པོ་དེ་འདྲས་མེད་པ། ཤོག་བུ་བཟོ་གྲྭ་གཉེར་བྱས་ལོ་མང་པོ་དེ་འདྲས་ཕྱིན་པ་རེད། མ་རྩ་ག་ཚོད་ཡོད་མེད་ངས་གསལ་པོ་ཤེས་ཀྱི་ཡོད། གལ་སྲིད་རང་གིས་ཡིན་གཅིག་མ་རྩ་མེད་ཟེར་ལབ་ན། ཨ་ནི་རང་གིས་རིག་རྩིས་པའི་རྟགས་རེད། གཞུང་གི་དངུལ་སོ་སོའི་ཨམ་ཕྲག་ནང་བླུགས་ན་ག་འདྲས། རང་གིས་ང་དོགས་པ་བྱེད་ཀྱི་ཡོད་པས། ཧ། ཡོང་ང་། ཤོག་བུ་བཟོ་གྲྭ་འདི་སང་ཉིན་ནས་ངས་ཇུས་གཏོགས་བྱེད་ཀྱི་མེད། དེ་ཡང་སུས་ཇུས་གཏོགས་བཏང་ནའི་འགྲིག་གི་རེད། རྫོང་དཔོན་ཆེན་མོ་ཞུས་ལ། ཁྱེད་རང་མཐོ་སར་བཞུགས་ཙང་ཤང་མི་གནས་ཚུལ་མཁྱེན་གྱི་མ་རེད། ཤོག་བུ་བཟོ་གྲྭ་དཔྱ་ཁྲལ་སྐྱེད་ཕུད་འགྲོ་སོང་གཞན་དག་ཡོད་མ་རེད་པས། བཟོ་པའི་གླ་ཆ། ད་དུང་འཕྲུལ་འཁོར་གསར་བརྗེ། རྒྱུན་ལྡན་གྱི་འགྲོ་སོང་འདི་ཚོ་ཤེས་ཡོད་མ་རེད། ད་དུང་འགྲོ་སོང་ཁ་ཤས་དངུལ་གཏོང་ཡ་ཡོད་མ་རེད། དངུལ་མང་པོ་ཅིག་མི་ལ་རྔན་པ་སྤྲད་དགོས་རེད། ཚོང་པ་འདི་ཚོས་ད་ལྟ་ཚོང་ཟོག་ཡག་ཉེས་ལྟ་གི་མ་རེད། རྔན་པ་ཐོབ་ལོས་ལ་ལྟ་གི་རེད། ལོ་གསར་དང་དུས་ཆེན་ལ་གོང་རིམ་གྱི་དབུ་ཁྲིད་ལ་ཡང་ང་ཚོས་བསམ་བློ་གཏང་དགོས་རེད་པ། དེའི་འགྲོ་སོང་ཅིག་རེད། ད་དུང་། ལགས་འདྲ། ད་དངུལ་དེ་ཚོ་སྐོར་རང་ཤེས་ཡོད་མ་རེད། དེ་རིང་ང་འཚོལ་ཡག་དེ་མ་དངུལ་གཡར་ཡག་ཆེད་དུ་མ་རེད་པས། ངས་རང་ལ་ཡང་ལན་གསལ་པོ་ཞིག་རྒྱག་གོ། རང་གི་འགྲོ་ལུགས་ཁྲིམས་མཐུན་ཡིན་པའི་གཞུག་གུ་དངུལ་དེ་ངས་ལམ་སང་རང་ལ་གཡར་གོ། རང་དངུལ་སྤྲད་ཡག་གི་འཇོན་ཐང་ཡོད་པ་ངས་ཤེས་ཀྱི་ཡོད། འདུག་སེ། དངུལ་འདི་རང་གིས་ཉུང་ཙམ་གཏོང་། བཙོག་ཆུ་གཙང་སེལ་བྱེད་ཡག་གི་སྒྲིག་ཆས་ཁ་ཤས་ཉོས་རྗེས་རྫོང་དཔོན་གཞོན་པ་ཞུས་ལགས་ལ་ཁག་མ་བཟོ་དང་། ཡིན་ནའི་ད་ལྟ་འཕྲུལ་འཁོར་ཚང་མ་གོང་འཕར་ཤག་འཕྲུལ་འཁོར་གསར་པ་ཉོས་པ་ཡིན་ན། ཆུ་རྙོག་ཐག་གཅོད་བྱེད་ཡག་གི་འཕྲུལ་ཆས་དེ་ཉོ་ཐུབ་ཡ་མི་འདུག་ད་ལྟ་ངས་འགྲོ་གྲོན་ཞེ་དྲག་བྱེད་ཀྱི་ཡོད་ད། དེ་འདྲ་ཡིན་ན། ངས་རང་ལན་གསལ་པོ་ཞིག་རྒྱབ། གལ་སྲིད་ཤོག་བུ་བཟོ་གྲྭའི་འབག་བཙོག་གནད་དོན་ཐག་གཅོད་མ་བྱས་ན། ཤོག་བུ་བཟོ་གྲྭའི་དུས་ཁག་གཉིས་པའི་ལས་གྲྭ་དེ་བྱས་ཡོད་མ་རེད། བྱས་ན། སང་ཉིན། རྫོང་སྲིད་གཞུང་གི་ཡིག་ཆ་དང་ཁོར་ཡུག་སྲུང་སྐྱོབ་ཅུས་ཀྱི་ཡིག་ཆ་རང་གི་སྒྲོག་ཙེའི་སྒང་ལ་སྐྱེལ་གྱི་རེད། ཡ། ཀྲེན་ལགས། ཞའོ་ཉེ་དེ་དོ་དགོང་བཞག་རོགས་བྱེད། ངས་སང་ཉིན་བསུ་ག་ཡོང་། བྱས་ན་དངུལ་ཕུལ་སྐོར་དེ། ངས་གཞུང་ལས་ཁང་ལ་བཤད་ཆོག་རེད། ཝེ། ནང་སླེབས་སོང་། མར་ཕོབ་དང་། རང་གིས་ང་རྫོང་སྲིད་གཞུང་ལ་སྐྱེལ་རོགས་གྱིས། རང་ཡིན་གཅིག་གཞུང་ལས་ཁང་ལ་ཉལ་ག་འགྲོ་དགོས་རེད་པས་ཨ། དེ་འདྲ་བྱེད་དགོས་ཨ་ཡོད། པ་ལི། ངས་རང་ལ་མགོ་ཁྱོན་ཚོས་ཀྱི་མི་འདུག་རང་མགོ་མ་ཚོས་གར་ཐོབ། ང་རྫོང་སྲིད་གཞུང་ལ་ལས་སྒྱུར་བྱེད་འགྲོ་དེ་དྲན་གྱི་འདུག་གས། ས་ཆ་ད་ག་རང་འདྲ་རེད། རང་གིས་ང་གསལ་པོ་ཞེ་དྲག་བཤད་བྱུང་། རང་གི་བསམ་ཚུལ་ང་མོས་མཐུན་ཡོད། ཡིན་ནའི་ངས་མགོ་ཚོས་མ་སོང་། ཨ་ནི་རང་དེ་རིང་ཡང་། ཡོང་ང་། ངས་རང་ཤེས་ཡོང་། ངས་རང་ཆེད་དུ་མེད། ངས་ཨ་མ་ལགས་ཆེད་དུ་ཡིན། ཁ་སང་རང་གི་ནང་ལ་ཕྱིན་མི་འདུག་དོན་དག་འདིའི་ཆེད་དུ། ཨ་མ་ལགས་ཀྱིས་ང་བཀའ་བཀྱོན་ཞེ་དྲག་གནང་བྱུང་། ཨ་མ་ལགས་ཀྱིས་རང་ལ་སྐུལ་སློང་བཞེངས་པ་ཐེངས་དང་པོ་ནི་མ་རེད། རང་གིས་ག་དུས་བརྩེ་པོ་བཏང་མྱོང་ཡོད། རླུང་བསྟན་པ་ང་ཞིག་མི་འདུག་གཞུག་གུ་ངའི་ཨ་མ་ལགས་བཤུམས་སོང་། ངས་དྲན་ཤེས་ན། ངའི་ཨ་མ་ལགས་དེ་འདྲ་ཁྱོན་ནས་བཤུམ་མྱོང་ཡོད་མ་རེད། ངའི་པཱ་ལགས་གྲོངས་ནས་ཁོང་གིས་ཁ་ཁ་ལ་བཤུམ་བསྡད་ཀྱི་རེད། ཁོང་བུད་མེད་གྱོང་པོ་ཅིག་རེད། ཁོང་བུད་མེད་གྱོང་པོ་དེ་འདྲས་ཅིག་གིས་སྙིང་ཆུང་བུད་མེད་ཅིག་ངུས་མ་གནང་དང་ངུས་སོང་། ང་ཡིད་ཆེས་ཐབས་བྲལ་སོང་། དངོས་གནས་སྐྱོ་པོ་ཞེ་དྲག་འདུག་གནད་དོན་འདི་ནས་ངའི་ཨ་མ་ལགས་བགྲེས་པའི་མྱོང་ཚོར་བྱུང་། བྱས་ཙང་། ཞུ་ཆེན། དེ་རིང་དོན་དག་འདི། ངའི་ཨ་མ་ལགས་ལ་མ་ཞུ་རོགས་བྱེད། ཡོང་འདུག་གས། རང་གིས་ངའི་ཆེད་དུ་བར་སྐབས་བསྐྲུན་འདོད་མི་འདུག་ཨ་མ་ལགས་སེམས་སྐྲག་འདོད་མི་འདུག་ང་རང་གཉིས་དོན་དག་འདི། རང་གིས་དཔེ་འདུག་སེ་རྒྱག་མཁན་ཡིན་པས། དངངས་སྐྲག་ལངས་བཅུག་པས། ངས་ཤིང་གི་ཝུ་ཁྲང་ཞོན་ཆང་ས་ཁྱོན་ནས་མོ་རྒྱབ་བྱས་རང་སྒུག་བསྡད་ཡོད་རེད། ངས་སྔ་ས་ནས་རང་ལ་བཤད་པ་ཡིན། ཁྲང་ཆོན་ང་གཉིས་བར་ལ་འབྲེལ་བ་ག་གེ་མེད། དང་པོ་ནས་ག་གེ་མེད། དེའི་ཐད་ལ་རང་གིས་གསལ་པོ་ཤེས་ཀྱི་རེད་པ། འབྲེལ་བ་ཡོད་དང་མེད་དེ་གལ་ཆེན་པོ་མ་རེད། ངའི་བསམ་པར། རང་རྫོང་དཔོན་གཞོན་པ་གཅིག་གྲོང་ཚོ་ཀྲི་པུའུ་ཧྲུའུ་ཅི་ལ་མཉམ་པོ་བསྡད་བྱས། འགྲིག་སོང་། རང་བཤད་མི་དགོས། གལ་སྲིད་རང་ཡིན་གཅིག་དེ་འདྲ་བཤད་ན། ང་གཉིས་སྐད་བཤད་ཡའི་དགོས་པ་གང་ཡང་མི་འདུག་ཡོང་ང་ཡོང་ང་། ང་གཉིས་ཕན་ཚུན་རླུང་དེ་ལས་བྱུང་མ་རེད། སེམས་ལྷོད་ལ་ཕབ་བྱས་སྐད་བཤད་ན་ཡོང་འདུག་གས། ང་ཡི་དེ་འདྲ་རྒྱག་འདོད་མི་འདུག་ཡིན་ནའི་ད་ལྟ་ཁག་ཁག་བྱེད་དུས་དུས་ཚོད་མ་རེད། རང་གིས་ང་ཚོའི་ནང་མིའི་གྲུབ་ཚུལ་བསམ་གཏོང་དང་། གཅིག་རྫོང་ཨུའི་ཧྲུའུ་ཅི། གཅིག་རྫོང་དཔོན་གཞོན་པ་དང་། ཧང་ཀྲང་གཞོན་པ་རེད། ཐོ་ཅང་རྫོང་ལ་ང་ཚོ་འདྲ་བའི་ཁྱིམ་ཚང་ད་ག་རང་ཡིན་གྱི་རེད། བྱས་ཙང་ང་ཚོ་ཚང་མ་མི་འདིར་བསྡད་སའི་དོན་གནད་རེད། ནང་ལ་ཡང་གནས་ཚུལ་ར་ལྷག་ག་བྱས་ནས་གནས་ཚུལ་ཆུང་ཆུང་ཅིག་ཡིན་ནའི་མི་ཚང་མས་སྡིགས་ས་ཆགས་རེད། ང་རང་སོ་སོ་ལས་དོན་མེད་ཤུགས་རྐྱེན་ཐེབས་ཀྱི་རེད། ངའི་ཨ་མ་ལགས་གོང་ཆེན་པོ་རེད། མགྱོགས་རྒན་ཡོལ་ཞུས་གནང་གི་རེད། ངས་ཁོང་རྒན་ཡོལ་མ་ཞུས་གོང་ལ་ཁོང་ལ་རྙོག་དྲ་བཟོ་འདོད་མི་འདུག་འདི་ཕལ་ཆེར་རང་སོ་སོའི་སྒེར་གྱི་རྒྱུ་རྐྱེན་ཡོད་ཀྱི་རེད་ད། ང་སྒེར་གྱི་གནད་དོན་གལ་ཆེན་པོ་ཞེ་དྲག་མ་རེད། བྱས་ཙང་བཤད་ནའི་མ་བཤད་ནའི་སྐྱོན་སུ་ཡོད་མ་རེད། ཡིན་ནའི་རང་དོན་དག་ང་གཅིག་བཤད་དགོས་བསམ་གི། གལ་སྲིད་རང་མུ་མཐུད་སྒང་ལ་འཛེག་འདོད་འདུག་ན། མུ་མཐུད་བྱས་འདིའི་སྒྲིག་ལམ་སྲུང་དགོས་རེད། འདི་གལ་ཆེན་པོ་ཞེ་དྲག་རེད། ངའི་རྒྱུ་རྐྱེན་དེ་ག་གེ་མ་རེད། ཨ་མ་ལགས་ཐུགས་སེམས་མ་སྤྲོ་ཡག་གི་རྒྱུ་རྐྱེན་དེ་རྒྱགས་ཚད་རེད། ཡ་ཝེ། ཞུ་ཆེན། རང་ཡིན་གཅིག་གཞུང་ལས་ཁང་ལོག་ཉན་པས། ནང་ཚུར་ཕེབས་ཤོག་ང་ཚོའི་ནང་འདི་དང་ཉག་མ་ལག་ཆད་འདུག་ངས་རང་ལ་ཞོར་འཐེན་ཆོག་པ་ལེ། རང་གིས་མཐོང་སོང་ང་། ད་ལྟ་ང་ག་ནས་སླེབས་འོག་ནས་ཡར་བཙིར། དངོས་གནས་ང་ཐབས་ཤེས་མི་འདུག་དངུལ་གྱི་གནས་ཚུལ་ངས་རང་ལ་ཐག་གཅོད་བྱེད་རོགས་བྱེད། ངས་བལྟས་ན་རབ་བྱུང་ན་རང་སྲིད་གཞུང་ལ་ཁ་གཏད་མ་གཅོག་ཞུས་ཆིན་དང་ཨ་མ་ལགས་གཤིས་ཀ་རང་གིས་ཤེས་གསལ་རེད། ཁོ་གཉིས་ཀས་ནན་པོ་གཅིག་བྱས་ན་རང་ངོས་ནས་ཕན་ཐོགས་ཡོད་མ་རེད། ངས་ཤེས་ཀྱི། ཡིན་ནའི་ད་ལྟའི་གནས་ཚུལ་འགག་རྩ་དེ་ཡིས་ངས་ཆུ་རྙོག་ཐག་གཅོད་མ་བྱས་ན་ལས་མཚམས་བཞག་བྱས་བཅོས་སྒྲིག་བྱེད་དགོས་རེད། གལ་སྲིད་ཐག་གཅོད་བྱས་པ་ཡིན་ནའི་ལས་མཚམས་བཞག་རྒྱུ་རེད། ཕྲུ་གུ་དེ་ཚོ་སྙིང་ཐག་ཆོད་ཙང་ཉི་མ་གཅིག་བེད་སྤྱོད་མ་ཐུབ་ཆགས་རྒྱུ་ཉག་གཅིག་རེད། འདུག་བྱེད། དངུལ་ངས་རང་ལ་གཡར་རོགས་བྱེད། ཡིན་ནའི། འཆར་གཞི་དེ་བཙོག་ཆུ་གཙང་སེལ་གྱི་མིང་ཐོག་ནས་བྱེད། སྒྲིག་ཆས་གསར་པ་ཉོ་དགོས་ཡོད་ན་ཉོས། བཙོག་ཆུ་གཙང་སེལ་གྱི་སྒྲིག་ཆས་དེ། རང་ངས་རྙིང་པ་དེ་ས་སློག་བརྒྱབ་རྗེས་གྲངས་ཀ་གཞན་དག་རེད། གལ་སྲིད་རྫོང་ནས་བརྟག་དཔྱད་བྱས་ན། ཨ་ཙི། བརྟག་དཔྱད་བྱེད་མཁན་ཡོང་མིན་ན་རང་ལ་མ་ལབ་བྱེད་ཀྱི་རེད་པས་ཨ། བརྟག་དཔྱད་བྱེད་མཁན་སླེབས་ད་ག་རང་གིས་འཕྲུལ་འཁོར་འགུལ་སྐྱོད་རྒྱབ་བཅུག་རྗེས་ཁོང་ཚོ་བཙོག་ཆུ་འབུད་ཀྱི་ཡོད་པའི་ཁུལ་བྱས་ན་ད་ག་རུ། ཁོང་ཚོ་ཕྱིན་ཚར་ད་ག་རང་གིས་བཙོག་ཆུ་ག་པར་བཏང་འདོད་ཡོད་ནའི་ད་ག་གཏོང་། ཨོ་ད་དུང་རང་གིས་བཙོག་ཆུ་འབུད་སའི་ཁ་དེ་ཡིད་གཟབ་བྱེད་ལ། ཡིན་གཅིག་དོགས་ཟོན་བྱེད་མ་གཏོགས་མིས་མཐོང་ཡོང་ང་། དེ་འདྲ་ཡོང་གི་རེད་པས། བཟོ་གྲྭ་གཞན་དག་གིས་དེ་འདྲ་བྱེད་ཀྱི། ཡོང་ང་། ལྕགས་ས་ཐོག་ལ་འདོན་རྒྱུ་རེད། རང་མོ་ཊ་དེ་དངུལ་ཁང་ལ་ཡར་འགྲོ་ལུགས་གཉེར་ག་འགྲོ། ཚར་བ་དང་ངས་གྲོང་ཁྱེར་ཞིག་འགྲོ་གི་ཡིན། གྲོང་ཁྱེར་ནང་ག་ཆ་ག་འགྲོ་ག་ངོ་ཤེས་བཙལ་ག་འགྲོ་གི་ཡིན། ཨ་མ་ལགས། ང་ཚོ་ལོག་ཡོང་པ་ཡིན། ལོག་ཡོང་པས། ཡིག་ཚད་ག་འདྲས་བྱུང་སོང་། ཏུང་ཧྲུའེ། ཀན་ཡ་ཙི་ཡིག་ཚད་ག་འདྲས་བཏང་འདུག་ཨ་ཙི། ཀན་ཡ་ཙི། རང་སྐད་ཆ་ཤོད་ད། ཨ་ཙི། སྐད་ཆ་མ་བཤད་ན་ཟ་ཆོག་མི་ཡོང་། རང་གི་ཨ་མ་མགྱོགས་ཤོད་ད། ཨ་མ་ལགས། ཁྱེད་རང་ཐུགས་ཁྲལ་མ་གནང་ད། ཡིག་ཚད་ག་དུས་བཏང་ནས་ང་ཨང་10པའི་ནང་སླེབས་ཀྱི་མི་འདུག་གས། ད་རེས་ད་ག་རེ་བྱ། བློ་བདེ་པོ་བྱེད་ཤིག་སྤུ་གུ་དེ་ཡིན་ན། ང་ཞེད་སྣང་བསྐུལ་བྱས། རང་ཨེ་སྡུག་ག་ལ། སྤུ་གུ་མཉམ་དུ་ང་ཞེད་སྣང་བསྐུལ་བྱས། ཡིན་ད་ཡིན་ད་ཁ་ལག་བཟོ། ཁྱེད་གཉིས་ཀས་ཤེས་མ་རེད། ཀན་ཡ་ཙི་ག་དུས་ཡིག་ཚད་བཏང་ནས་ང་སེམས་ཁྲལ་སྐྱེ་གི། ཡིག་ཚད་བཏང་དུས་དངངས་སྐྲག་ལངས་བྱས་སྙིང་ནད་སྡུག་རུ་ཕྱིན་མ་ཡོང་ངས་བསམ་གི། ཀན་ཡ་ཙི། ད་རེས་སྨན་ཟས་པས་ཨ། ཨ་ཙི། ད་རེས་དངོས་གནས་བརྗེད་ཤག་གལ་ཆེན་མ་རེད། ང་ཏོག་ཙམ་ནས་ཟ་གི་ཡིན། འོ་རེད་ཨ་མ་ལགས། རྗེས་མ་ཁྱེད་རང་གིས་ང་ཀན་ཡ་ཙི་མ་ལབ་ན་འགྲིག་གི་འདུག་གས། ང་ད་ལྟ་ཆེན་པོ་ཆགས་པ་རེད། ད་དུང་འདུག་སེ་ལབ་ཡིན་ན་སློབ་གྲོགས་ཚོས་ང་འཕྱ་ལད་རྒྱག་གི་རེད། ཡོང་ང་ཡོང་ང་། རང་མི་རྒན་ཆགས་ཙང་ངས་ཀན་ཡ་ཙི་བོས་མ་ཡོང་། ཡ། སློབ་གྲོགས་ཀྲང་ལགས་བཀྲ་ཤིས་བདེ་ལེགས། སློབ་གྲོགས་ཀྲང་ལགས་བཀྲ་ཤིས་བདེ་ལེགས། ཁྱིམ་ཚང་ཆེད་དུ་ཡིན་ད། བུའི་ཆེད་དུ། ཁ་ལག་ཟ་གི་ཡོད་པས། འོ་ཙི། ཞུས་མ། སྐོར་མ་ཅིག་ཁྱེད་ཅག་ག་རེ་བྱེད་ཡིན་པ། ང་ཚོ་གཡོག་པོ་མི་དགོས། ང་དོན་དག་བཤད་ག་འགྲོ་དགོས་བསམ། ལམ་ཞོར་ཁེལ་ཙང་ཞོར་ལ་རང་ལ་ལྟ་བྱེད་ག་ཡོང་བ་ཡིན། ཨ་ཁུ་ལགས། ཞལ་ལག་མཆོད་རྒྱུ་རེད་པ། དེ་བཞུགས་དང་སྙིང་པོ་མཆོད་དོ། སྡོད་དང་སྡོད་དང་། ངས་ཁྱེད་གཉིས་ལ་ཚལ་ཁ་ཤས་ཤིག་རྔོ་ག་ཕྱིན་གོ། ཨ་ཙི། ཟ་དགོས་མ་རེད། ཟ་དགོས་མ་རེད། ཟ་ཐུབ་པ་མི་འདུག་ས་ཞིང་ཁ་ལོ་ཏོག་མ་སྨིན་ཙང་ཁ་ལག་ཟ་ཡ་ཉུང་རུ་ཕྱིན་ཤག་མ་ཟད། ཆའོ་ཡུན་གྱི་ས་ཞིང་འདི་བཟོ་གྲྭ་དང་ཐག་ཉེ་པོ་སོང་ཙང་། ཉི་མ་གང་ལས་ཀ་བྱས་ན། བཟོ་གྲྭའི་བཙོག་ཆུ་འདི་དྲི་མ་རེད་ཤག་དྲི་མ་འདི་ནི་ངའི་མགོ་ལ་གཟེར་རེ་བརྒྱབ་ཡོང་གི། ཁྱོན་ནས་ཟ་ཐུབ་མི་འདུག་ཁྲང་ཞུའེ། ང་ཚོས་བཟོ་གྲྭ་རང་སྣང་བྱས། ལིའུ་ཤི་གཙང་པོ་བཙོག་ཆུ་བཏང་རུ་བཅུག་ཡ་འདི་ཐབས་ཤེས་ཅི་ཡོད་མ་རེད་པས་ཨ། བྱས་ན་ཨ་ཁུ་ལགས། ཁྱེད་རང་གིས་གསུངས་དང་། ངས་བཏང་དགོས་ཡ་ཐབས་ཤེས་ཚང་མ་བཏང་བ་ཡིན། གཟིགས་དང་། ཧྲུའུ་ཅི་ཡན་ལགས་ནི་འཚོལ་བ་ཡིན། ཞུས་ཆིན་ནི་འཚོལ་བ་ཡིན། མི་ཚོ་ཧྲུའུ་ཅི་ཡན་ལགས་ཀྱིས་མཛུབ་སྟོན་གནང་ཡ་དེ་བྲིས་པ་རེད། ཡིན་ནའི་མཐའ་མ་དེ་ལས་ཀ་ལག་ལེན་བྱེད་མཁན་མི་དེ་འགྱུར་ལྡོག་བཏང་། རང་གིས་ཟེར་ན་ཞུས་ཆིན་ཚུད་ཡོད་རེད། ཞུས་ཆིན་མཉམ་པོ་ཚུད་རེད། ཨ་ཅང་ཅང་། ཞིབ་ཕྲའི་ལག་བསྟར་བྱེད་མཁན་གྱི་མི་དེ་ཞུས་ཆིན་གཅིག་པོ་མ་རེད། ཞུས་ཆིན་ད་གྱོང་རུ་གྱོང་རུ་འགྲོ་གི། ཧུ་ལུ་གྲོང་ཚོ་དང་རྒྱང་ཐག་རིང་རིང་ཕྱིན་བཞག་ལ། ང་རང་ཚོའི་བསམ་ཚུལ་དང་རིང་རིང་འགྲོ་གི། དེ་སྔོན་ངས་མོ་རང་ལ་རླུང་ར་བསྟན་གཤེ་གཤེ་ར་བཏང་། ད་ལྟ་ལྟ་དུས་ཕན་ཐོགས་ཡ་མི་འདུག་མོ་རང་གིས་ཇུས་གཏོགས་བྱེད་འདོད་མེད་པ་དང་། ཡང་ན་ཇུས་གཏོགས་བྱེད་ཐུབ་ཀྱི་མེད་པ་ཡིན་ན། ང་རང་ཚོ་སོ་སོས་ཐག་བཅད་རྒྱུ་རེད་ད། ཨ་ཁུ་ལགས། འདི་ག་རེ་ཟེར་གྱི་རེད་ལགས། ཁྱེད་རང་གིས་ཤོག་གུ་བཟོ་གྲྭའི་གནད་དོན་དེ་ཐག་གཅོད་ག་འདྲས་གནང་རྩིས་ཡོད། ཞུས་མོ། རང་གླེན་རྟགས་མ་བྱེད་མོ་ཏོ། ང་ཚོའི་ཁྲང་ཆོན་རང་མཉམ་དུ་གླེན་རྟགས་བྱེད་རུ་མ་བཅུག་ལ། ཤོག་གུའི་བཟོ་གྲྭའི་གནས་ཚུལ་དེ་རྫོང་ནས་ཇུས་གཏོགས་མ་བྱས་པ། ཁྱེད་གཉིས་གྲོང་ཚོའི་ཀྲི་པུའུ་ཧྲུའུ་ཅི་གཅིག་དང་ཞིང་པ་རྒན་གོག་གཅིག་ལ་ཐབས་ཤེས་ག་རེ་ཡོད་རེད། ཞིང་པ་རྒད་པོས་ཤོག་གུའི་བཟོ་གྲྭའི་གནད་དོན་ཐག་གཅོད་ཐུབ་མ་རེད། ཡིན་ནའི་དེའི་རྙོག་དྲ་ཏོག་ཙམ་བཟོ་ཡ་དེ་འཇོན་གྱི་རེད། རྒོལ་རྡུང་རུ་ཁག་གིས་རིས་མེད་འདྲེ་དམག་གི་དངོས་གཞིའི་དམག་དཔུང་གཏོར་ཐུབ་ཀྱི་ཡོད་རེད་པ། ཨ་ཁུ་ལགས། ངས་ཡང་ཁྱེད་རང་དྲན་སྐུལ་ཞུ་གི་ཡིན་ད། ཁྱེད་རང་གིས་འདྲ་མ་འདྲ་མ་གནང་ལ། གལ་སྲིད་ཁྱེད་རང་གིས་ཤོག་བུ་བཟོ་གྲྭའི་དཔལ་འབྱོར་དང་མི་ལ་གནོད་སྐྱོན་བཏང་པ་ཡིན་ན། དེ་ཁྲིམས་ཀྱི་འགན་འཁྱེར་དགོས་རེད་ད་ལགས། ཨ་ལེ། ཤོག་གུའི་བཟོ་གྲྭས་ང་དང་ངའི་ས་ཞིང་ལ་གྱོང་གུན་བཟོས་ནས། ཁྲིམས་ཀྱི་འགན་འཁྱེར་མ་དགོས་པ་ག་རེ་ཡིན་ན་ཨ། ཁོས་ང་གནོད་སྐྱེལ་ཆོག་དང་ངས་ཁོར་གནོད་སྐྱེལ་ཆོག་མ་རེད་པས། གནམ་འོག་ལ་གནས་ལུགས་དེ་འདྲ་ག་པར་ཡོད་རེད། སྲོག་ལན་སྲོག་འཇལ་དང་དངུལ་བུན་སྐྱིན་ཚབ་སྤྲད་དགོས་རེད། ཁྲིམས་ལུགས་ཀྱིས་བཏང་སྙོམས་བྱེད་དགོས་རེད་པ། རེད། ཁྱེད་རང་གིས་གསུངས་པ་ད་ག་རེད། ཁྲིམས་ལུགས་ངོས་ནས་བཤད་ན། ཤོག་བུ་བཟོ་གྲྭས་འགན་འཁྱེར་དགོས་རེད། ཡིན་ནའི་ཁྱེད་རང་གིས་དགོངས་པ་བཞེས་གནང་བས། འདི་ང་ཚོའི་གྲོང་ཚོ་བཙོག་སྐྱོན་ཕོག་མཁན་མི་ཚང་བཅུ་ཕྲག་ཡོད་རེད། མི་ཚང་བཅུ་ཕྲག་འདི་གས་ཁེ་སྤོགས་དང་དཔྱ་ཁྲལ་འཁྱེར་མཁན་རེད། ང་ཚོ་འདི་གའི་ནུས་ཤུགས་ཀྱིས་དེ་དང་བསྡུར་བ་ཡིན་ན། འདི་ཁྱད་པར། དེ་ཡང་ཁྱད་པར་ཤུགས་ཆེན་པོ་མི་འདུག་གས་ལགས། ཙི་ཙི། གླང་ཆེན་རི་མཐུག་པོ་རེད། ཁྲང་ཆོན། རང་གིས་བསམ་བློ་ཡག་པོ་ཞིག་གཏོང་དང་། ཤོག་གུའི་བཟོ་གྲྭ་འདི། སྣ་ཁུག་འདི་ག་པར་ཡོད་རེད་ཨ། ངས་ཕར་ལོག་བྱས་བསམ་བློ་ཡག་པོ་ཞིག་བཏང་དགོས། ཞུས་མོ། ངས་ཡང་རང་ལ་ཡ་དྲན་སྐུལ་བྱས་ཡོད་ད། རང་གིས་ཁྲང་ཆོན་མཉམ་དུ་ཟིང་རྒྱག་པར་ཁྲིད་ནུས་ན། ངས་རང་ལས་སླ་པོ་བཞག་གི་མེད། ངས་གང་བྱུང་བྱེད་ཀྱི་མ་རེད། འཐབ་རྩོད་བྱེད་དགོས་ན་ཐབས་ཇུས་དགོས་རེད། རེད་པ་ཁྲང་ཆོན། ཤོག་ཡོད་ནང་ཆ་པས། ཤོག་ཡོད། ཀན་ཡ་ཙི་རང་བོར་རྒྱུ་ཤི། ཏུང་ཧྲུའེ། རང་ག་ཆ་ག་ཡོང་པ། ཀན་ཡ་ཙི་རེད་པས། སྐད་ཆ་ཡོད་ན་ད་ག་ཤོད་ད། ངས་སྡུག་གི་བྱེད་རྩིས་མེད། ཁྱེད་ཚོ་ལྟ་བྱེད་ག་ཡོང་པ་ཡིན། ཁྱེད་ཚོ་ཐོན་རྗེས་ལོ་འདི་གའི་ནང་དགོས་ཡ་ག་གལ་ཆེ་མི་འདུག་ང་བློ་བདེ་པོ་ཁྱོན་ནས་མ་བྱུང་། རང་བློ་མ་བདེ་ཡ་ག་རེ་ཡོད་རེད། ལོ་མང་པོ་དེ་འདྲ་ཕྱིན་ཚར་བ་རེད། རང་ག་རེ་བྱེད་ག་ཡོང་པ། ང་ཚོ་དང་རང་བར་ལ་འབྲེལ་བ་གང་ཡང་མེད། རང་གྲོང་ཚོའི་ཀྲུའུ་རེན་དང་ཤོག་གུའི་བཟོ་གྲྭའི་འགོ་ཁྲིད་བྱེད་དང་འགྲིག་གི་རེད། ང་ཚོ་བསྙད་དགོས་ག་མ་ཡོང་ད། འགྲིག་སོང་། ལོ་ཀྲང་སྡོད་ད། ང་གྲོང་ཚོའི་ཀྲུའུ་རེན་འདི་དཔོན་གནས་ག་གལ་ཆེ་མ་རེད། ངས་འདི་འདྲས་བྱེད་ཡ། ཧུ་ལུ་གྲོང་ཚོ་ཡག་པོ་ཡོང་ཡ་ཆེད་དུ་ཡིན། དོན་དག་མང་པོ་ག་ཚོད་བསྒྲུབས་ནས། ཚང་མ་ལས་ཀའི་ཆེད་དུ་བྱེད་པ། ཁྱེད་ཚོ་འགྲིག་གི་མ་རེད། ཏུང་ཧྲུའེ། རང་ངའི་གྲོགས་པོ་རེད། ཀན་ཡ་སི་དང་ཤའོ་ཡུན་ངའི་ནང་མི་རེད། དྲང་པོ་བཤད་ན། དེ་དུས་ཁྱོད་ཚོ་ཧུ་ལུ་གྲོང་ཚོ་ནས་ཁ་བྲལ་ཡག་ང་འགན་འཁྲི་ཡོད་རེད། སྐབས་དེ་དུས་ང་ལ་རྒྱལ་ཁ་ཐོབ་པའི་དགའ་ཚོར་གྱིས་མགོ་རྦད་དེ་རྨོངས་བྱས། ཏོང་ཧྲུའེ་ལ་སེམས་གསོ་གནང་ཡག་མ་བྱུང་། ཡིན་ནའི་ཁྱེད་ཚོ་ཕྱིན་པའི་ལོ་དེ་གའི་ནང་ལ་ཡ། ང་དངོས་གནས་ཡུལ་ཞེ་དྲག་བྱུང་། ཞའོ་ཡན། ཆུ་ཅིག་བླུགས་ཤོག་རང་ཁེར་རྐྱང་ལས་ཀྱི་ཟེར་ན། ང་ཡིད་ཆེས་པ། རང་གིས་མང་པོ་བྱེད་དགོས་བསམ་ནས། གཡས་གཡོན་གྱི་གྲོགས་པོ་བློ་སྟོབས་ལ་ཡང་བཤད་ས་མེད་ཙང་། ཡུལ་པོ་ཡོད་དགོས་བྱུང་། རང་ལ་ཡང་གནོང་འགྱོད་འདུག་བཤད་པ་ཡིན་ན། ངས་བལྟས་ན་འདི་འདྲས་བྱེད་དགོས་ཡ་ཡོད་མ་རེད། ང་ཚོ་འགྲོ་ཡ་འདི། རང་གནས་སྤར་བྱུང་ཙང་མ་རེད་ལ། ང་གྲོང་ཚོའི་ཀྲུའུ་རིན་ལ་ཡང་བདམས་ཐོན་མ་བྱུང་ཙང་ཡང་མ་རེད། ང་དངོས་གནས་ཕྱིའི་གནས་ཚུལ་ལ་ཡང་ཡག་པོ་ལྟ་དགོས་བསམ་བྱུང་། མ་ཟད། ཀན་ཡང་ཅིག་ན་ཚའི་བཅོས་དགོས་བསམ་བྱུང་། རང་གིས་དེ་འདྲས་བཤད་ཆོག་རེད། ཡིན་ནའི་ངའི་ངོས་ནས་མཇུག་འབྲས་གཅིག་པ་རེད། ཁྱེད་ཚོ་ཁ་བྲལ་བ་འདི་ཡིས། ངའི་སེམས་ནང་གནོང་འགྱོད་ཆེན་པོ་སྐྱེ་གི། གནོང་འགྱོད། གནོང་འགྱོད་སྐྱེ་གི་འདུག་ན་ཡོང་རྒྱུ་ཡོད་མ་རེད། རང་ཡོང་ཙང་། ང་ཚོའི་བློ་བདེ་བག་ཕེབས་ཀྱི་འཚོ་བ་ལ་གཏོར་བཤིག་གཏོང་གི། ཞའོ་ཡུན། ག་དུས་ཡིན་ནའི་ང་དགྲ་ལ་མ་བརྩིས་ནས་ཡོང་འདུག་གི་ཨ། ངས་ད་ལྟ་རང་བཤད་པ་ཡིན། ང་ཡོང་ཡག་གཞན་དག་གི་ཆེད་དུ་མེད། ཁྱེད་ཚོ་དང་ཀན་ཡ་ཙེ་ལྟ་བྱེད་ག་ཡོང་པ་ཡིན། ལྟོས་ད་ལྟ་ང་ཐེངས་གཅིག་མཐོང་ད་ག་ཁྱེད་རང་གཉིས། རང་ཤོད་ད་ལོ་མང་པོ་ཐུག་མེད་པ་ངའི་སེམས་ནང་སྐྱིད་པོ་ཡོང་གི་རེད་པས། ཨ། རང་ཐུག་ནས་ག་རེ་བྱེད་ཡ་ཡོད་ཨ། ཀན་ཡ་ཙེ་གི་པ་ཕ་ཅིན་ཏུང་ཧྲུའེ་རེད། ཏུང་ཧྲུའེ་གིས་སྤྲད་ཡག་དེ་ཚོ་རང་གིས་སྤྲད་ཐུབ་མ་རེད། ངས་འདི་གོ་སྐབས་འཚོལ་བྱས་ཁ་གསབ་བྱེད་ཀྱི་མི་འདུག་གས། ཡིན་ནའི་ཁྱེད་ཚོས་གོ་སྐབས་དེ་སྤྲད་ཀྱི་མི་འདུག་ངས་ད་ལྟ་ཀན་ཡ་ཙེ་མཐོང་བྱུང་། ཀན་ཡ་ཙེ་ཆེན་པོ་ཆགས་ཡོད་རེད། སྤུ་གུ་ཡང་སོ་སོའི་བསམ་ཚུལ་ཏན་ཏན་ཡོད་རེད། སུའི་སྤུ་གུ་ཡིན་མིན་གྱི་དོན་དག་དེ་སེམས་ནང་གསལ་ཤོས་ཤེས་ཀྱི་རེད། ངའི་བསམ་པ། ཁྱེད་གཉིས་ལ་ཞོར་འཐེན་བྱས། ང་བཏང་སྙོམས་ཀྱི་གོ་སྐབས་ཤིག་སྤྲད་བྱས། ངས་སྤུ་གུ་ཞིག་ཐུག་བྱས། ཁ་སང་ལ་སྐད་ཆ་ཏོག་ཙམ་བཤད་མ་གཏོགས་ཁྱེད་རང་ཚོས་ལོ་བཅུ་གྲངས་ཀྱི་བརྩེ་དུང་འདི་མེད་པ་ཏན་ཏན་བཟོ་གི་མ་རེད། རང་། འདིའི་ཐོག་བློ་བདེ་པོ་བྱེད། འདི་ལྟ་ཨ་ཅང་ཅང་ང་ཚོའི་བརྩེ་དུང་ལ་རང་གིས་གཏོར་བཤིག་བཏང་ཐུབ་ཀྱི་མ་རེད། རང་མཉམ་དུ་ཕྱིན་ན་སྤྱོད་པ་སྡུག་ཅག་ཆགས་ཡོད་བསམ་ཤེས་ཀྱི། ཏུང་ཧྲུའེ། ངས་ཤོ་ཡུན་ལ་གནས་ལུགས་བཤད་ཐབས་མི་འདུག་ངས་ཟེར་ཡག་འདི་རང་གིས་ཤེས་ཀྱི་འདུག་ཡ། ཨ། ཀན་ཡ་ཙེ་ཆེན་པོ་ཆགས་པ་རེད། ལོ་འདི་གའི་ནང་ལ་ང་ཚོས་རྦད་དེ་སྦས་གསང་བྱེད་དགོས་བསམ་བྱུང་སྟེ་སྦས་གསང་བྱེད་ཐུབ་ཡོད་མ་རེད། སྤུ་གུས་ཧ་གོ་ནས་ང་ཚོས་དེ་ཁ་སང་རྗེས་ལབ་ཡག་བྱུང་ཡོད་མ་རེད། གལ་སྲིད་ང་ཚོས་དངོས་གནས་བུའི་ཆེད་དུ་ཡིན་ན། བུ་ལ་ཡང་བརྩི་འཇོག་བྱས་རྗེས། སྐྱེ་ཁུངས་ག་འདྲ་ཡིན་མིན་ཤེས་དགོས་རེད། ཀན་ཡ་ཙི། དང་པ་ཡག་པོ་བྱེད་ཀྱི་རེད་བསམ་པའི་ང་ཚོར་ཡིད་ཆེས་ཡོད། ཏུང་ཧྲུའེ། རང་གིས་ཡག་པོ་ཞེ་དྲག་བཤད་སོང་། རང་གི་བློ་རྒྱ་འདི་ང་ལས་ཆེ་འདུག་དངོས་གནས། ངས་མགོ་ཁྱོན་ཚོས་མ་སོང་། ང་རང་གཉིས་གྲོགས་པོ་བློ་མཐུན་ཅིག་མ་ཆགས་ཡ་ག་རེ་ཡིན་ན། རང་བསམ་བློ་ཐུང་གི་མི་འདུག་ན། བཏང་དགོས་མ་རེད། གནས་ཚུལ་ད་ག་མཚམས་ཞོག་ཀན་ཡ་ཙི་བུ་ལ་འདུག་ངས་མར་སྐད་བཏང་དགོས། ཏུང་ཧྲུའེ། ཤོ་ཡུན། རྒྱུགས་ད། མར་སྐད་གཏོང་ཤོག་ད། ཤོ་ཡུན། ཨ་ཙི་རང་། ཤོ་ཡུན། ཡ། རང་དེ་སྡོད་ཨ། ཏུང་ཧྲུའེ། ཏུང་ཧྲུའེ། ཁོ་ཀན་ཡ་ཙི་ཐུག་བཅུག་ན་ཡོང་མ་རེད་ད། རང་ཞེད་ཀྱི་འདུག་གས། བུ་ཕོག་གི་བསམ་ཞེད་ཀྱི་འདུག་གས། ཀན་ཡ་ཙི། སྔོན་མ་བུ་མང་ཆ་དེ་བསྡད་ཡོད་མ་རེད་རང་བཤད་པ་ཡིན་བུ། བུའི་ལོ་ཚོད་ལ་ང་དམག་དཔུང་ནང་ཞུགས་ཚར་བ་རེད། ཀྲེང་པའི་རུ་ཁ་བཤད་པ་ད་ག་རེད། བུ་ང་ཚོ་མཉམ་དུ་འཚོ་བ་ལོ་བཅུ་གྲངས་བསྐྱལ་བ་རེད། ཀྲང་པའེ་རུ་དང་ཐུག་པ་ད་ག་ང་ཚོ་དང་ཁ་བྲལ་ཡག་དང་པོ་བྱེད་ཀྱི་མ་རེད། བྱས་ཙང་སོ་སོས་སོ་སོར་ཡིད་ཆེས་བྱེད་དགོས་རེད། རང་གིས་བཤད་པ་དེ་ད་འགྲིག་ཤག་ཡིན་ནའི། ངས་ད་དུང་ཀོན་ཡ་ཚོ་ད་དུང་སྤུ་གུ་ཆུང་ཆུང་ཡིན་བསམ་བསྡད་ཤག་བྱས་ཙང་། སྤུ་གུ་ཟེར་དེ་ཕ་མའི་མིག་ནང་ལ་ནམ་ཡང་ཆེན་པོ་ཆགས་ཡོད་མ་རེད། ཀོན་ཡ་ཚོ། དེ་ཚོ་ད། རང་བློ་བདེ་པོ་བྱེད་ཤིག་ཨོ། ཨའུ་ཀྲང་ལགས་ཐུགས་རྗེ་ཆེ་ད། ལགས་སོ། ཡ་ཚུར་ཤོག་ད། ཨའུ་ཀྲང་ལགས་ཁྱེད་རང་བཞུགས་དང་། རང་ཡི་དེ་ད། ཁྱེད་རང་བཞུགས་དང་། ད་ག་དེ། ཀོན་ཡ་ཚོ། ཨ་ཕར་ཅི་ད་སྐྱིད་ཤག་ལོ་འདི་གའི་ནང་ལ་ཨ་མ་མཉམ་པོ་བསྡད་བསྡད་ཡོད་པས་ཨ། རང་སྡུག་པོ་མྱངས་སོང་། དེ་ཡག་པོ་ཞེ་དྲག་འདུག་མེ་ཏོག་བཟོ་བའི་ཁྲོམ་ར་དང་ཐག་ཉེ་པོ་ཞེ་དྲག་འདུག་ང་སློབ་གྲྭ་སྔ་པོ་གྲོལ་བ་ཡིན་ན། ཨ་མ་ལགས་ཕྱག་རོགས་ཞུ་ཐུབ་ཀྱི། ག་རེ་བྱས་སོང་། འདི། ངའི་ཨ་མ་ལགས་སྐུ་ལས་ཞེ་དྲག་ཡོད་རེད། ད་དུང་ཡོང་འབབ་གང་ཡང་ཡོད་མ་རེད། ད་ལྟ་ང་དངུལ་ཡོད། རང་ལ་གཤག་བཅོས་བྱེད་ཐུབ་དང་། རྗེས་མ་སློབ་གྲྭ་ཆེན་མོར་འགྲོ་ཡ། མནའ་མ་ལ་ཡ་གཙང་མ་འདང་པོ་ཡོད། ཀོན་ཡ་ཚོ། རང་གིས་ང་ངོས་འཛིན་བྱས་ན་དངུལ་འདི་ག་ཚང་མ་རང་གི་རེད། འདི། མགོ། ངས་ཁྱེད་རང་ངོས་འཛིན་བྱས་ཆོག་རང་གིས་དངོས་གནས་ངོས་འཛིན་བྱེད་ཀྱི། ག་རེ་ཡིན་ངོས་འཛིན་བྱེད་ཡོང་མ་རེད། མ་གཞི་ད་ལྟ་བར་དུ་སུ་གཅིག་གིས་ང་ཁྱེད་རང་དང་ངའི་འབྲེལ་བ་བཤད་མྱོང་མེད། ཡིན་ན་ངས་ཚོད་དཔག་བྱེད་ཐུབ་ཀྱི། ང་ཆུང་དུས་སྐྱེས་སྐར་བཏང་དུས་ཁྱེད་རང་ང་ཚོའི་ནང་ལ་ཟིང་སྐྱོན་ག་ཕེབས་ཡིན་པ། ཁ་ཁ་ལ་ང་ཅ་ལག་ཉོས། ངའི་ཨ་མ་ལགས་ལྐོག་ལ་ངས་ཁྱེད་རང་པཱ་ལགས་སུ་འབོད་ཆོག་གི་ཡོད་པ། རེད་རེད་རེད། དེ་དུས་པ་ཕ་ལས་ཐབས་ཤེས་ཁ་ཁྱེར་མི་འདུག་པ་ཕས་རང་དྲན་པ་རེད། ངས་ཁྱེད་རང་བསམ་ཤེས་བྱེད་ཐུབ་ཀྱི། དེ། ངའི་ཨ་མ་ལགས་མ་ཐུག་པའི་སེམས་པའི་ཚོར་སྣང་དང་འདྲ་པོ་ཡོད་ཀྱི་རེད། ཨའུ་ཀྲང་ལགས། ང་གཉིས་ཤ་ཁྲག་འབྲེལ་བ་ཐོག་ནས་བཤད་ན་ང་དངོས་གནས་ཁྱེད་རང་བུ་རེད། ཡིན་ནའི་ང་ད་ལྟ་ཁྱེད་རང་ལ་པཱ་ལགས་ལབ་འདོད་མི་འདུག་དེ་འདྲས་ག་རེ་ཡིན་ན། ངའི་པཱ་ལགས་ཅིང་ཏུའུ་ཧྲུའེ་རེད། ཁོང་གིས་ང་གསོ་སྐྱོང་གནང་། ཁོང་གིས་ཚང་མ་བློས་གཏོང་བྱས་གྲོང་ཁྱེར་ནང་ལ་ཡོང་བྱས་ཡོང་འབབ་བསགས་ག་ཡོང་། ང་དྲོ་སྐྱིད་ལྡན་པའི་ཁྱིམ་ཚང་སྤྲད་མཁན་དེ་ཁོང་རེད། འདི་གའི་ཚང་མ་ངས་རང་སྤྲད་ཐུབ་པ། རྒྱུ་དང་ཁྱིམ་ཚང་ངས་རང་སྤྲད་ཐུབ་པ། ཨའུ་ཀྲང་ལགས། ཁྱེད་རང་གིས་ང་སྤྲད་ཐུབ་མཁན་ཤེས་ཀྱི། ཡིན་ནའི་འདི་གཅིག་པོ་མ་རེད། ངའི་པཱ་ལགས་ཅིང་ཏུའུ་ཧྲུའེ་གིས་རེ་བ་ག་གེ་བཅང་གི་ཡོད་མ་རེད། ཡིན་ནའི་ཁྱེད་རང་ཆ་མ་རེད། ཁྱེད་རང་གིས་ང་དངུལ་སྤྲད་ཡ། ངས་ཁྱེད་རང་ངོས་འཛིན་བྱེད་ཡ་ཆེད་དུ་རེད། ཨའུ་ཀྲང་ལགས། ངས་ཁྱེད་རང་ངོས་འཛིན་བྱེད་ཡ་དེ་ལས་དེ་ཁྱེད་རང་གི་ཚོང་རེད་པས། ཨའུ་ཀྲང་ལགས་དགོངས་འགལ་མེད་པ་བྱེད། གལ་སྲིད་ངས་བཤད་ཡ་ནོར་བ་ཡིན་ན་ཁྱེད་རང་གིས་དགོངས་བཞེས་གནང་རོགས། འོ་རེད། ངས་ཁྱེད་རང་ངོས་འཛིན་མ་བྱས་པར་ད་དུང་རྒྱུ་མཚན་ཅིག་ཡོད། ངའི་པཱ་ལགས་མི་ཚང་མས་འཁང་ར་བྱེད་ས་ཅིག་ཆགས་བཅུག་འདོད་མི་འདུག་རང་གིས་ང་ཤེས་ཀྱི་ཡོད་པས། རེད། ཁྱེད་རང་གིས་བསགས་པའི་དངུལ་དེ་གས་དང་བྱས་པའི་ལས་ཀ་ཚང་མ། མིའི་ཁེ་ཕན་མེད་པ་བཟོ་ཡག་རྨང་གཞིའི་ཐོག་ནས་བྱུང་བ་ཅིག་རེད། དཔེར་ན་ཁྱེད་རང་གིས་བཟོ་གྲྭའི་གཙོ་སྐྱོང་བཏང་པ་འདི་སོ་སོའི་ཁེ་ཕན་བྱུང་ཡག་ཆེད་དུ་བྱས་པའི་ལས་ངན་ཅིག་རེད། ཁྱེད་རང་གིས་སོ་སོའི་ཁེ་བཟང་ཁོ་རང་བསམ་དང་། མི་གཞན་དག་ལ་མཇུག་འབྲས་ག་རེ་ཡོང་གི་ཡོད་མེད་བསམ་བཏང་གི་ཡོད་མ་རེད། ང་ཚོའི་མེ་ཏོག་ཚོང་ཁང་ཆ་བཞག་ན། ཨ་ཅོག་གྲང་ཤོག་གིས་སྐྱེས་པའི་མེ་ཏོག་ཉིན་རེ་ལས་མ་འདས་པར་ཤི་འགྲོ་གི། འདི་ག་རེ་རེད་ཟེར་ན་དེ་ཚོ་ཚང་མ་གཙོ་སྐྱོང་བཏང་པའི་ཆུའི་ནང་འཚར་ལོངས་བྱུང་ཙང་རེད། ཨ་ཁུ་ཀྲེན་ལགས། ངའི་རེ་བར་ཁྱེད་རང་གིས་མི་གཞན་དག་ལ་དགོངས་པ་མང་ཙམ་བཞེས་གནང་དང་། དེ་ཚོ་ངས་ཁྱེད་རང་ལ་པཱ་ལགས་ལབ་འདོད་མེད་པའི་རྒྱུ་མཚན་ཡིན་ལ། ངའི་པཱ་ལགས་ཅིན་ཏུང་ཧྲུའེ་དང་བསྡུར་ཐབས་མེད་པའི་རྒྱུ་མཚན་གཙོ་བོ་དེ་ད་ག་ཡིན། མ་རེད། དེ་འདྲ་མ་རེད། སྐད་ཆ་དེ་ཚོ་རང་ཁ་ནས་ཐོན་གྱི་མ་རེད། ཏན་ཏན་ཅིང་ཏུང་ཧྲུའེ་དང་ཞུ་ཤིའུ་ཡུན་གྱིས་ལབ་རྒྱུ་རེད། རེད་པ། ཨ་ཁུ་ཀྲེན་ལགས། ཁྱེད་རང་གིས་ངའི་པཱ་ལགས་དང་ཨ་མ་ལགས་དེ་འདྲ་གསུང་ཡག་ག་རེ། སོ་སོས་ནོར་བ་ཡིན་ནའི་ད་དུང་མི་གཞན་དག་གིས་བཤད་ཆོག་མ་རེད། སུས་བཤད་ནའི་འགྲིག་གི་རེད། ཡིན་ནའི་ང་རའི་ཕྲུ་གུ་གྲུང་གྲུང་གིས་ང་བཤད་ཡ། ནག་ཐག་ཆོད་མ་རེད་པས། ཨ་ཁུ་ཀྲེན་ལགས། ཁྱེད་རང་གིས་ང་དྲང་པོ་ཤོད་གསུང་གི་ཡོད་མ་རེད་པས། འདི་ངས་ཁྱེད་རང་འཛིན་པའི་ལྟ་སྟངས་ངོ་མ་དེ་ཡིན། མ་རེད། ཏན་ཏན་ཁོ་གཉིས་ཀྱིས་ལབ་པ་རེད། ཁོ་གཉིས་ང་མིག་ཚ། ང་ཁ་བདེ་མ་ཆོག་ཙང་། རང་ང་ངོ་རྒོལ་དང་ཕོབ་ཐོག་བཏང་ག་བཏང་པ་རེད། རེད་མ་རེད། ཀྲེན་པའེ་རུ་རང་ག་རེ་བྱེད་ཀྱི་ཡོད། ཀྲེན་པའེ་རུ་རང་སེམས་རྒྱག་ག་རེ་འདུག་ངས་སེམས་ག་རེ་རྒྱག་གི་འདུག་ཨ། ང་གནམ་འོག་གི་མི་ལྐུགས་ཤོས་དེ་རེད། ད་ནི་ངས་ཁྱེད་རང་ཚོ་ཡག་ཞིག་བྱེད། ད་ཞིག་ཏུ་ང་ཕྲུ་གུ་ངོས་འཛིན་བྱེད་མ་རྒྱུ་ཁྱེད་རང་ཚོ་རེད་འདུག་སུས་ངོས་འཛིན་བྱེད་བཅུག་མི་འདུག་བུ་དང་ང་ཡ་བརྩི་འཇོག་བྱེད་འོ་སྐད་ཆ་བྱས་མིན་བུ། ང་སྙིང་མེད། ཁྱེད་རང་གཉིས་ཀྱིས་རྟག་པར་བུའི་མདུན་ལ་ངའི་སྐོར་སྡུག་ཞིག་བཏང་ཤེས། ཅིང་ཏུང་ཧྲུའེ་དང་ཞུ་ཤིའུ་ཡུན། ཉི་མ་དེ་རིང་ནས་བྱས་ངས་ཁྱེད་ཚོའི་བར་ལ་མགོ་སྒུར་གི་མེད། ད་ཡར་ཚེ། ག་ཅི་ཡོད་ར། ལག་པ་ལེན་བྱེད། ལག་པ་ལེན་བྱེད། འགྲོ་བྱེད། ག་ཅི་བ་ལག་པ་ལེན་ད། ལག་པ་ལེན་བྱེད། ལག་པ་ལེན་ཡོད་བྱེད། ལེན། འགྲོ། ཀྲེན་པའེ་རུ། ཉོ། ཉོ། ང་ཞུ་ག་བྱེད། རང་ང་ཞུས་ད། ཁྱེད་རང་ཚོ་ག་ཅི་བྱེད། ག་རེ་བྱུང་ཡོད། ཡ་ཙི། ཨ་ཁུ་ཀྲེན་ལགས། ཡ་ཙི། ཁྱེད་རང་ཐད་ཤིག་ཐད་ཤིག་རྒྱུགས་ཤིག་ཀན་ཡ་ཙི། ཀན་ཡ་ཙི། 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 པཱ་ལགས། ངའི་རེད་ཤག་ག་ལེ་ཡིན་ད། ཀན་ཡ་ཙི་ག་པར་འདུག་ཀན་ཡ་ཙི་ག་པར་འདུག་པཱ་ལགས་སྐད་མ་རྒྱབ་ད། ནང་ལོགས་འདུག་ཨེམ་ཆིས་བརྟག་དཔྱད་བྱས་པའི་སྒང་རེད་ཤག་ནང་མི་ཡར་བཏང་མི་འདུག་ངའི་ཚ་བོ་ལ་གནོད་འཚེ་སྐྱེལ་མཁན་གྱི་བདེ་སྐྱིད་ཁོ་ག་པར་ཕྱིན་སོང་། པཱ་ལགས། ཏུང་ཧྲུའེ་ལ་ཡ་དེ་འདྲས་ལབ་བྱས། ངས་ཀྲེན་པའེ་རུ་ཁོ་ཟེར་གྱི་ཡོད། ཨོ་རེད། ཅིན་ཏུང་ཧྲུའེ་ག་པར་ཕྱིན་སོང་ཨ། གནས་ཚུལ་ཆེན་པོ་དེ་འདྲས་ལངས་ནས་ད་དུང་མ་ཡོང་བྱས། མཐོང་མ་བྱུང་། ང་དེར་སླེབས་དུས་ཤུ་ཡུན་དེ་བསྡད་ཤག་ཟེར་ཡག་ལ། དངུལ་གཡར་ག་ཕྱིན་ས། གཤག་བཅོས་བྱས་དངུལ་ཏོག་ཙམ་འདང་མི་འདུག་ཟེར་གི། དངུལ་ག་པར་ཡོད། དེ་ཡིན། ཞི་མི་ཅང་ག་པར་ཕྱིན་སོང་། ངས་བཟོ་གྲྭར་གནས་ཚུལ་ལྷག་གི་རེད་བསམ་བྱས་ཕ་གིར་ཀྲུང་རུ་བཅུག་བཞག་ཡོང་ཨ། ཁོས་རིགས་ཤིག་ལ་ཤེས་ཀྱི་འདུག་ག་ཙི། བང་སྒྲིག་ད། བང་ལ་མ་འགྲིག་བྱས། རེད་རེད་རེད། བང་སྒྲིག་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 ངས་བང་ད་གིན་ནས་ད་ག་ཡིན་ཅེ། ད་ག་ཡིན། ང་ད་གིན་ནས་སྡོད་ཀྱི་ཡིན། ཅོ། ཅོ་རང་གིས་དངུལ་ཚང་མ་ཁོ་ཚོར་སྤྲད་པ་ཡིན་ནའི་ཁོ་ཚོ་ཞུས་ཚང་གིས་ཐོ་ཆ་ལེན་འབུལ་ཞུ་གི་མ་རེད། ང་ད་གོམས་ཤག་དེ་ལས་བུ་སྲོག་སྐྱབས་ཐུབ་ར་བྱས་ན། ཏོག་ཙམ་ནས་རང་མོ་ཊ་མཉམ་པོ་ལོག་རྒྱུགས། ཕྱི་མི་ཅང་གཅིག་པོ་བཟོ་གྲྭ་དེ་ནས་ང་བློ་བདེ་མི་འདུག་ཨ་ཅག་ང་སྔོན་ལ་འགྲོ་གི་ད། ཏུང་ཧྲུའེ་རང་ལོག་ཡོང་པས། དངུལ་ཚང་མ་རུག་རུག་བཟོས་ཚར། པ་སེ་ང་སྤྲོད་ད། ངས་ལྟད་མོ་སྐྱེལ་ག་ཕྱིན་དགོས། ཀྲེན་པའེ་རུ་རྩ་ལ་ཡོད། རང་གིས་མི་དེ་དངུལ་སྐྱེལ་ག་བཏང་མཁན་ཡོད་རེད་པས། བགྲེས་སོང་། ང་རང་འཚོལ་ག་ཕྱིན་དགོས། འཚོལ་མ་རེད། ཁོ་སྤྲད་རྒྱུ། ཁོས་ང་དང་ཀན་ཡ་ཙི་ཏོག་ཙམ་མ་གཏོགས་སྲོག་ཡང་ཤོར་འགྲོ་འགྲོ་ཡིན། དངུལ་ཏོག་ཙམ་བཏང་མ་རེད་པས། མ་ཟད་ཁོས་ཤོག་གུའི་བཟོ་གྲྭ་འདི། ངའི་ས་ཞིང་ལ་བཙོག་སྐྱོན་དང་། ཚད་མེད་པ་བཟོས་སོང་། དངུལ་ཏོག་ཙམ་འདི་ད་དུང་ང་སྐྱིན་ཚབ་འདང་མ་རེད། ཟས་ཡིག་རྒྱབ་དང་། ང་རྒྱབ་ནུས་ཀྱི་མི་འདུག་ཀན་ཡ་ཙི་གི་སྲོག་ཡི་གེ་འདི་གའི་སྒང་ལ་ཡོད་རེད། ང་རྒྱབ་ནུས་ཀྱི་མི་འདུག་འདི་སྨན་ཁང་གི་གཏན་འབེབས་རེད། སྨན་ཁང་ནས་བཤད་པ་ཉོན་དང་ནོར་ཡོད་མ་རེད། ཡིན་ནའི་འདིའི་སྒང་ལ་བསམ་ཡུལ་ལས་འདས་པའི་གནས་ཚུལ་ཐོན་ན་བྲིས་འདུག་ངས་ས་ཡིག་འདི་བརྒྱབ་པ་ཡིན་ན་གལ་སྲིད་བསམ་ཡུལ་ལས། ཐོན་གྱི་མ་རེད། ཐོན་གྱི་མ་རེད། བུ་སྣང་དག་ཡོད་མ་རེད། ཡང་མེད་ན། ཡ། ངས་ས་ཡིག་བརྒྱབ་བུ། ཨེམ་ཆི་ལགས། ཨེམ་ཆི་ལགས། ང་ཕྲུ་གུ་དཔའ་བོ་གྲུང་གྲུང་ཡིན། སུས་ས་ཡིག་བསྐྱོན་པ་ཡིན་ནའི་མགྱོགས་སུ་སྐྱོན་རོགས་གནང་། ཕྲུ་གུར་ཉེན་ཁ་ཞེ་པོ་ཞིག་འདུག་ད་འགྱངས་རྒྱུ་མི་འདུག་ཨ། ཡོང་ང་། ཡོང་ང་། ང་རང་འཁུར་ཆོག་ང་རང་འཁྱེར་དགོས་ཡ་འགན་འཁྲི་དེ་ང་རང་འཁྱེར་གྱི་ཡིན། ཏུང་ཧྲུའེ། རང་གནས་ལུགས་ཤེས་མཁན་ཅིག་རེད། མིང་རྟགས་དེ་རང་གིས་འཁུར་ཉན་གྱི་མ་རེད། གང་བྱུང་མང་བྱུང་ག་རེ་བཤད་ཀྱི་ཡོད། ཏུང་ཧྲུའེ་ཕྲུ་གུའི་པ་ཕ་རེད། ས་ཡིག་རྒྱག་མ་ཆོག་ཡ་ག་རེ་རེད། ཨ་ཙི། དེ་འདྲ་བྱས་ཏུང་ཧྲུའེ་ཆེད་དུ་ཡིན། ཚང་མས་ཤེས་གསལ་རེད། ཏུང་ཧྲུའེ་ཕྲུ་གུ་དཔའ་བོ་གྲུང་གྲུང་མ་རེད། གལ་སྲིད། ཨ་ཅང་ཅང་། བཀྲ་མ་ཤིས་པའི་སྐད་ཆ་བཤད་ན། རང་གིས་གོ་འདོད་ཡོད་མ་རེད་ལ་ཉན་འདོད་ཡོད་མ་རེད། ཡིན་ནའི་ངས་བཤད་དགོས་རེད། གལ་སྲིད་གཤག་བཅོས་ལེགས་གྲུབ་མ་བྱུང་བ་ཡིན་ན་ཡུལ་མི་ཚོས་ག་རེ་བསམ་གྱི་རེད། ཡུལ་མི་ཚོའི་བསམ་པ། ཀ་ཉར་སོ་སོའི་སྤུ་གུ་གྲུང་གྲུང་མེད་ཙང་ཧུར་ཐག་བྱས་ཡོད་མ་རེད་བསམ་གི་རེད། རང་གིས་འགྲེལ་བཤད་རྒྱབ་ཐུབ་འདུག་གས། ཏུང་ཧྲུའེ། ཁོས་ཁྱེད་ཅག་ཉན་གི་མ་རེད། ཀྲེང་པའི་རུ། རང་གིས་བསམ་བློ་འདི་འདྲས་བཏང་པ་ཡག་བྱུང་། ཡིན་ནའི་ས་ཡིག་འདི་ང་རས་རྒྱབ་ཆོག་ཨུ་ཀྲེང་ལགས། ཀ་ཡ་ཙི། ཞེད་སྣང་མ་བྱེད་ཨ། རང་ལ་གཤག་བཅོས་བྱེད་མཁན་ཨེམ་ཆི་ལགས་དེ་གྲོང་ཁྱེར་ནས་གདན་འདྲེན་ཞུས་པའི་ཆེད་ལས་མཁས་པ་རེད། སྣང་དག་ཡོད་མ་རེད། ངོ་། ཨུ་ཀྲེང་ལགས། ང་ཞེད་ཀྱི་མི་འདུག་ཡིན་ནའི་ང་བློ་བདེ་མི་འདུག་བློ་མ་བདེ་ཡ་ག་རེ་འདུག་རེ་བ་ག་རེ་ཡོད་ནའི་ངས་སྒྲུབ་ག་ཕྱིན་ཆོག་ཨ། ང་ཁྱེད་རང་གིས་ད་དུང་ང་ཚོ་ནང་ལ་སྐུལ་སློང་བཞག་བསྡད་མ་འགྲོ་བསམ་ཞེད་ཀྱི། སློང་བྱེད་ཀྱི་མེད། སྔ་ས་ནས་སློང་བྱེད་ཀྱི་མེད། བྱས་ན་ཁྱེད་རང་གིས་ང་དོན་དག་ཞིག་ཁས་ལེན་ནས་ཡོང་གི་རེད་པས། ཡོང་ང་། དོན་དག་ག་རེ་ཡོད་ནའི་ཁས་ལེན་ཆོག་གལ་སྲིད་ང་གཤག་བཅོས་ལེགས་གྲུབ་བྱུང་མ་སོང་ན། དེ་འདྲས། ངའི་པཱ་ལགས་དང་ཨ་མ་ལགས་འཁང་ར་མ་གནང་རོགས། ངའི་སྤོ་ལགས་ལ་ཁག་མ་བཟོ་རོགས། ངའི་རེ་བ་ལ་ཁྱེད་རང་ང་ཚོའི་ནང་དང་འཁོན་འཛིན་མེད་པ་ན། ཁྱེད་ཚོ་ད་རྩོད་པ་མ་སྐྱོན་ད། ད་དུང་འདུག་སེ་རྩོད་པ་བརྒྱབ་པ་ཡིན་ན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོད་མ་རེད། པཱ་ལགས། པཱ་ལགས། ཀ་ཡ་ཙི། ཨུ་ཀྲེང་ལགས་ཁྱེད་རང་ཚོ་འཆམ་པོ་གནང་ཨ།